ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་རང་ཚོའི་ཞེ་སའི་བཀའ་མོལ་ལེ་ཚན་གྱི་ལེའུ་གསུམ་པ་དེ་རེད་ལ། ལེའུ་གསུམ་པའི་ནང་ལོགས་ལ་ང་རང་ཚོ་སྨྱོ་འབོག་ནམ་རྒྱུན་མཆོད་མཇལ་ལ་ཐེབས་དུས་ཡིན་ནའི་འདྲ། གཟིམ་ཁང་ནང་ལོགས་ལ་མཆོད་ཁང་ནང་ལོགས་ལ་བེད་སྤྱོད་བཏང་གནང་པའི་ཞེ་ཚིག་དེ་ག་ག་གེ་ཡིན་པ་དང་། ཞེ་ཚིག་དེ་ག་ཕར་བཀའ་མོལ་ནང་ལོགས་ལ་ག་འདྲས་བེད་སྤྱོད་བཏང་གནང་ན་ཡག་པོ་ཡོད་མེད་གང་སློབ་སྦྱོང་ཞིག་གནང་ཐུབ་ན་ཡག་པོ་ཡོང་གི་རེད་བསམ་བྱུང་། ད་ང་རང་ཚོའི་ལེ་ཚན་དང་པོ་ནས་ད་ལྟ་བར་ལ་ངས་ལྗགས་ལན་ཕུལ་ཡག་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཁོ་རང་ཚོས་བཀའ་འདྲི་ག་རེ་གནང་བ་རེད་ཞུས་པ་ཡིན་ན་འདི་གསུངས་འདུག་ག། ད་ཞེ་ས་འདི་ག་འདྲས་ཅིག་ལ་རྒྱག་དགོས་རེད་བཀའ་འདྲི་གནང་དུས་ཙམ་པ། ཨ་ནི་ཞེ་ས་སྤྱིར་བཏང་ངོས་ནས་བྱས་པ་ཡིན་ན་ང་རང་ཚོ་ལ་རིམ་པ་མཐོ་བ་དགུང་ལོ་བགྲེས་པ་ལ་སྐྱོན་རྒྱུ་རེད་ད། ག་འདྲ་རེད་ཞུས་པ་ཡིན་ན། དེའི་སྔོན་དེ་ང་རང་ལྷན་རྒྱས་ང་རང་ཚོའི་དེ་སྔོན་གྱི་ཞེ་སའི་ངོ་སྤྲོད་ལེ་ཚན་གྱི་ལེའུ་10་དེ་གའི་གསན་གར་ཐད་ན་ལེའུ་གཉིས་པའི་ནང་ལོགས་ལ་རྒན་ལགས་རྒན་རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་སྒྲུང་ཅིག་གསུངས་ཡོད་རེད། དེ་ག་རེ་ཞུས་པ་ཡིན་ན། དེ་རེད་ལ། སྔོན་མ་སྐུ་ངོ་ཅིག་དང་ཁོང་གི་བུ་སྨྱོ་འབོག་ཕྱག་ལས་གནང་དུས་ཡིན་ནའི་ལས་བུ་དེ་ཁོ་རང་ལས། ད་ག་འདྲ་ཞུ་རེད། ལས་ཁུངས་ནང་ལོགས་ལ་གོ་གནས་མཐོ་ཡོད་རེད་གསུང་དུས་ཙམ་པ། ཕྱི་ལོགས་ལས་ཁུངས་ནང་ཕེབས་དུས་པཱ་ལགས་ཀྱིས་བུ་མཇལ་གནང་བ་ཡིན་ནའི་ལས་དབུ་ཞྭ་མར་ཕུད་གནང་། ཨ་ནི་འདི་ནས་ཞེ་ས་སྐྱོན་དགོས་རེད་གསུང་གི་འདུག་བ། ཞུས་ཙང་། དེ་ཡིན་དུས་ཙམ་པ་ཞེ་ས་དེ་ང་རང་ཚོའི་དགུང་ལོ་བགྲེས་པ་མ་ཚད་ལས་ཁུངས་ནང་ལོགས་ལ་ཁྱེད་རང་ལས་རིམ་པ་མཐོ་བ་ཡིན་པ་ཡིན་ན་ཨ་ནི་ཞེ་ས་སྐྱོན་གནང་ཡག་གི་དེ་འདྲས་ཅིག་ག་སླེབས་ཀྱི་ཡོད་རེད། ཡིན་ནའང་ད་ད་ལྟའི་ཅིག་ང་རང་ཚོའི་ག་འདྲ་ཞུ་རེད། འཚོ་བ་གི་ཁོར་ཡུག་ཞུ་ནའི་རེད། དེ་བྱས་བྱས་ཞེ་སའི་ཁོར་ཡུག་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་དུས། ཨ་ནི་ཕ་མ་མང་པོ་ཅིག་གིས་ཁོ་རང་ཕྲུ་གུ་ཞེ་ས་སྐྱོན་གནང་གི་འདུག་ག། རྒན་ལགས་མང་པོ་ཅིག་གིས་ལས་ཕྲུ་གུ་ཞེ་ས་སྐྱོན་གནང་གི། ད་དེ་སྔོན་མ་ལ་བཞག་པ་ཡིན་ན་ཨ་ནི་མི་ཆོག་པ་རེད་གསུང་གི་འདུག་ག། སྔོན་མ་གལ་སྲིད་རྒན་ལགས་ཀྱིས་ཕྲུ་གུ་སློབ་གྲྭ་ལ་ཞེ་ས་སྐྱོན་པ་ཡིན་ན་སློབ་གྲྭ་གིས་སེམས་ལ་མ་དགའ་བ་བྱས། ཐུགས་ལ་ག་རེ་དགོངས་ཀྱི་རེད་ཞུས་པ་ཡིན་ན། ཨ་ལས་རྒན་ལགས་ཀྱིས་ངའི་བསོད་ནམས་ཟད་ཡིས་ཨ་འདྲས་ཀྱི་དགོངས་པ་བཞག་གནང་གི་རེད་གསུང་གི་འདུག་ག། ད་ཡིན་ནའི། ད་ལྟའི་སྤྱི་ཚོགས་ང་རང་ཚོའི་ཞེ་ས་དེ་ཉམས་ཆག་འགྲོ་དུས་འདུག་སེ་ཕ་མ་ཡིན་ནའི་རེད། རྒན་ལགས་ཡིན་ནའི་རེད། ཕར་ཆུང་ང་ཞེ་ས་སྐྱོན་གནང་ཡག་གི་ཐབས་ཤེས་དེ་བཏོན་གནང་བྱས་ཆུང་ང་ཞེ་ས་བསླབ་གནང་ཡག་དེ་ངས་བལྟས་ན་མི་ཆོག་པ་གང་ཡང་མི་འདུག་ལ། དེ་ཡང་ཅིག་མེད་ན་ཐབས་ཤེས་བཟང་པོ་ཆགས་འགྲོ་ཡག་ཆགས་ཀྱི་ལ། འོ་ཨ་འདྲས་བྱས་བྱས་མི་མང་པོ་ཅིག་ཕྲུ་གུ་ཆུང་ཆུང་མང་པོ་ཅིག་ཞེ་ས་འོ་ཨ་འདྲས་སྦྱང་གནང་གི་འདུག་བ། ད་ང་རང་ཚོ་མི་ཕལ་པ་ར་ལ་ཞེ་ས་སྐྱོན་གནང་དུས་ང་རང་ཚོ་མཆོད་མཇལ་ཐེབས་དུས་སྐུ་ལ་ཡིན་ནའི་རེད། རིན་པོ་ཆེ་ལ་བླ་མ་ལ་སོགས་པ་ལ་ཞེ་ས་སྐྱོན་གནང་ཡ་ད་ངས་འདུག་སེ་བལྟས་པ་ཡིན་ན་ཨ་ཅང་ཅང་རེད་བསམ་གྱི་ལ། ཨ་ནི་ང་རང་ཚོ་དེ་རིང་སྨྱོ་འབོག་དགོན་པའི་ནང་གི་ཞེ་ས་དེ་ག་ག་འདྲ་ཅིག་སྐྱོན་དགོས། མཆོད་མཇལ་ཐེབས་དུས་དང་དེ་ག་ག་འདྲ་གི་ཞེ་ས་དེ་ག་འདྲ་ཞིག་མེད་སྨྱོ་འབོག་ཅིག་གཟིགས་གནང་ན། འདི་ངས་གཙུག་ལག་ཁང་གི་ཇོ་བོ་སྐུ་འདྲ་འཚོལ་བ་ཡིན་པ་ལ། ཨ་ནི་ད་སྤྱིར་བཏང་ངོས་ནས་ཞུས་པ་ཡིན་ན་ང་རང་ཚོ་མཆོད་མཇལ་ལ་ཐེབས་དུས་ད་རྡོ་པ་ཡིན་པ་ཡིན་ན་ཞབས་ཆག་ཕུད་གནང་གི་འདུག་ཨ་ནི་བོད་ལ་ཡིན་པ་ཡིན་ན་ཞབས་ཆག་ཕུད་གནང་གི་མ་རེད། དེ་ལས་དབུ་ཞྭ་ཡིན་གཅིག་མིན་གཅིག་ཕུད་གནང་གི་རེད། ཨ་ནི་དེ་ལས་ལྷག་པ་ག་རེ་ཞུས་པ་ཡིན་ན་ང་རང་ཚོ་ད་དཔེ་ཆ་བཞག་ན་བོད་ལ་མཆོད་མཇལ་ཐེབས་པ་ཡིན་ན་ཨ་ནི་བུ་དང་བུ་མོ་སུ་ཡིན་ནའི་ལས་དེ་འདྲས་སུ་དབྱར་ཁ་ཞབས་བཏོན་གནང་ཡག་གི་ན་བཟའ་དེ་འདྲ་མཆོད་ཡག་མེད་པ་དང་། ཨ་ནི་དེ་ལས་ལྷག་པ་འཛམ་གྲྭ་ཁ་ཤས་དགོན་མཆོད་མཇལ་ཁ་ཤས་མཆོད་མཇལ་ལ་འགྲོ་དུས་གལ་སྲིད་སྐྲ་ལུད་འདྲ་བྱས་པ་ཡིན་ན་སྐུ་ཞབས་ཀྱིས་བཀའ་བཀྱོན་གནང་གི་རེད་བ་ལ། ཨ་ནི་དེ་ནས་ང་བག་ཆགས་གཏིང་ཟབ་ཤོས་ཤིག་ག་རེ་བྱུང་ཞུས་པ་ཡིན་ན། དེ་ནས་ང་ཐའི་ལན་ལ་ཡུལ་སྐོར་ཐེངས་གཅིག་འགྲོ་མྱོང་ཡོད་ལ། ཨ་ནི་དེ་དུས་ཙམ་པ་ཁོ་རང་ཚོ་མཆོད་མཇལ་ཁོ་རང་ཚོའི་ཕོ་བྲང་གཅིག་ལ་ད་ག་ས་ད་ག་འགྲོ་དུས་ཕོ་བྲང་ཐ་ན་ཕོ་བྲང་ཡིན་པ་ཡིན་ནའི་ལས་སྒོ་འགྲམ་ནས་གལ་སྲིད་ཡུལ་སྐོར་སྤྲོ་འཆམ་ལ་སོགས་པ་སུ་ཡིན་ནའི་ལས་ད་ཚ་བའི་ལུང་པ་རེད་ཡིན་ནའང་དུག་ལོག་ཤ་མང་པོ་ཐོན་ཡག་དང་དེ་འདྲ་ཚང་མ་གོན་ཡག་མི་འདུག་ཨ་ནི་ཁོ་རང་ཚོའི་ཕི་ནས་གིན་ཇི་དེ་གའི་ཙི་དེ་འདྲ་བྱས་པ་དེ་འདྲ་གཡར་གནང་གི་འདུག་ག་འོ་དེ་འདྲས་ཀྱི་དོ་སྣང་ཆེན་པོ་ཞིག་འདུག་བྱས་ཙང་ང་རང་ཚོས་དེ་འདྲ་གང་དོ་སྣང་མང་པོ་གནང་ན་ཡག་པོ་ཡོང་གི་རེད་བསམ་གྱི་ལ། ཨ་ནི་ཕ་ད་ག་འདྲ་ཞུ་གི་རེད། སུ་ཞིག་ཕོ་མོ་སུ་ཞིག་ཡིན་པའི་ཆ་བཞག་ནས་ལས། མཆོད་མཇལ་དང་དགོན་པ་ཐེབས་དུས་ཏོག་ཙམ་ཕར་ཅུ་རེ་རེ་བྱས་གཙང་མ་བྱས་ཐད་ན་ཏོག་ཙམ་སྤམ་པོ་ཡོད་རེད་བསམ་གྱི་ལ། ཨ་ནི་དེ་ནས་ང་རང་ཚོ་སྐུ་འདྲ་རེད་བ་ལ། ཨ་ནི་དེ་ནས་སྐུ་འདྲ་སྒང་གི་ན་བཟའ་དེ་ག་རེ་ནམ་རྒྱུན་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ད་དུག་ལོག་སྲུང་ཡག་ཡོད་མ་རེད་བ། སྐུའི་གཟུགས་པོ་སྒང་དུག་ལོག་ཟེར་ན་སྲུང་ད་དངོས་གནས་མ་ལེན་པ་ཞེ་པོ་ཅིག་འདུག་ག་ལ། ཨ་ནི་དེ་བྱས་ཙང་ན་བཟའ། ན་བཟའ་གསུངས་པ་བྱས། ཨ་ནི་དེ་ནས་འོག་འཇུག་ལ་ནམ་རྒྱུན་ང་རང་ཚོ་ཕྱུ་པའི་འོག་འཇུག་གསུང་གི་རེད་བ། ཨ་ནི་མགོ་མཇུག་ད་དཔེ་ཆ་བཞག་ན་ལྷ་ས་གཙུག་ལག་ཁང་མཆོད་མཇལ་ཐེབས་པ་ཡིན་ན། ཨ་ནི་ལྷན་རྒྱས་འདུག་སེ་མར་ཐོན་གནང་དུས་ཐང་སྟེང་དེ་ནས་སྐུ་ཞབས་མཇལ་གནང་བ་ཡིན་ན། ཨ་ནི་ ཇོ་བོ་གིས་དཀོན་མཆོག་ཅིག་གསོལ་རས་གནང་དང་གསུངས་པ་ཡིན་ན་དཀོན་མཆོག་གསོལ་རས་གནང་གི་རེད། འདི་ནས་ད་དུང་གཞན་པ་ཅིག་ག་རེ་རེད་ཞུས་པ་ཡིན་ན་ང་རང་ཚོ་ཞལ་ཟས་ཕུལ་གནང་གི་རེད་བ། སྲས་སྐུ་གཟུགས་སྲས་བྱུང་ན་ཡང་དེ་ཞལ་ཟས་ཕུལ་གསུང་གི་རེད། སྤྱིར་བཏང་བོད་ལ་ཡིན་པ་ཆ་བཞག་ན་མི་སྤུ་གུ་ད་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ལྷ་དང་པོ་དེ་སྔོན་ལ་བསགས་གནང་བྱས་ཇོ་ལ་ཡང་ཞལ་ཟས་ཕུལ་གནང་གི་རེད་བ། ད་ཚང་མ་ཕུལ་མ་ཐུབ་ནས་ཀྱི་ན་ནས་ཡིན། ཕུད་མར་བཏོན་གནང་དགོས་ཟེར་ཇོ་ལ་ཞལ་ཟས་ཕུལ་གནང་བ། འོ་དེ་ཞལ་ཟས་ཕུལ་གནང་ཟེར་རེད་ལ། དེ་ནས་མཆོད་མེ་སྤར་གནང་གསུང་གི་འདུག་ག་དེ་ང་རང་ཚོ་ད་ངས་གོ་བ་བྱས་པའི་ང་ཚོའི་གཟིམ་ཁང་དང་འདྲ་ཞུས་པ་ཡིན་ན་མཆོད་མེ་ཞལ་ཁ་ཕྱེ་གནང་གསུང་གི་རེད། དགའ་ལྡན་ལྔ་མཆོད་ལ་ང་རང་ཚོ་མཆོད་མེ་མང་པོ་ཞལ་ཁ་ཕྱེ་གནང་དགོས་རེད་བ། ཞུས་ཙང་མཆོད་མེ་ཞལ་ཁ་ཕྱེ་གནང་གསུང་གི་རེད། དེ་ནས་འདི་རེད་ལ་ལོ་གསར་སྨོན་ལམ་ཚོགས་གནང་དུས་སྐུ་འགྱེད་ཕུལ་གནང་གི་རེད་བ། ད་དེ་ཞལ་འདེབས་ཡང་དགོན་པ་ཞལ་འདེབས་ཕུལ་གནང་བའི་བཟོ་འདྲ་ཆགས་འགྲོ་གི་རེད་བ་ལ། ཨ་ནི་དེ་ཡིན་དུས་ཙམ་པ་སྐུ་འགྱེད་ཕུལ་གནང་གསུང་གི་འདུག་བ། དེ་ནས་ཡང་ཅི་མེད་ན་ཡང་ཞལ་འདེབས་ཕུལ་གནང་། དེ་ནས་གལ་སྲིད་ང་རང་ཚོ་ད་དགོན་པའི་ནང་ནས་མར་གསོལ་རས་གནང་བ་ཡིན་ན་གང་ཚང་མ་བྱིན་རླབས་ཡོད་རེད་གསུང་གི་འདུག་བ། འོ་དེ་གསུང་སྲོལ་དེ་ཡིན་ནམ་ག་འདྲ་ཡིན་ནམ་བྱིན་རླབས་གནང་ཆོག་གསུང་གི་འདུག་བ། ཙམ་འདྲ་དེ་ནས་དེ་ང་མཐོ་རིམ་སློབ་འབྲིང་ཐོན་ཚར་བ་དང་ཨ་ནི་ལྷ་སའི་ནོར་བུ་གླིང་ཁའི་ནང་ལོགས་ལ་གནས་བཤད་བྱས་བྱས་དུས་ཚོད་ཁྱུག་ཙམ་ཞིག་བསྡད་མྱོང་ཡོད་ལ། འོ་དེ་དུས་ཙམ་པ་དབྱར་ཁ་ཏག་ཏག་དབྱར་ཁ་འཁེལ་ཨ་ནི་དགོན་པའི་ནང་ནོར་བུ་གླིང་ཁའི་ནང་ལོགས་ལ་ཤིང་ཏོག་མང་པོ་བཏབ་གནང་ཡོད་རེད་པ། འོ་དེ་ཙམ་འདྲ་མར་ང་ཚོ་ལས་མི་བསྐུར་གནང་གི་རེད་པ། བྱས་ཙང་རྟག་པར་ནང་ལ་འཁྱེར་འགྲོ་དུས་རྨོ་ལགས་ཁོ་རང་ཚོས་ཨོ་ཡང་བྱིན་རླབས་འཁྱེར་ཡོང་ཅེས་མཉེས་པོ་གནང་གི་རེད་པ། བྱས་ཙང་དགོན་པའི་ནང་གི་ད་ང་རང་ཚོ་རྒན་གོག་བགྲེས་སོང་མང་པོ་ཅིག་ཐུག་ན་དགོན་པའི་ནང་ནས་བསྣམས་ཕེབས་པའི་ཡང་ཤིང་ཏོག་དེ་ཤིང་ཏོག་ཡིན་ནའི་འདྲ་ག་རེ་ཡིན་ནའི་རེད་བྱིན་རླབས་ཡོད་རེད་མཉེས་པོ་ཞེ་ཅིག་གནང་གི་འདུག་བ། དེ་ནས་དཔེ་ཆ། དཔེ་ཆ་ལ་ཕྱག་དཔེ་ད་ནམ་རྒྱུན་རྨོ་ལགས་དཔེ་ཆ་ལྟ་གི་གསུངས་པ་ལས་ཕྱག་དཔེ་གཟིགས་ཀྱི་གསུངས་ན་ཡག་པོ་ཡོད་རེད་ལ། རྨོ་ལགས་ཕྱག་དཔེ་གཟིགས་ཀྱི། རྨོ་ལགས་ཕྱག་དཔེ་གཟིགས་གནང་མཁན་ཡིན་པས། རྨོ་ལགས་ཕྱག་དཔེ་གཟིགས་གནང་མཁན་ཡིན་པས། འོ་ལ་སོགས་པ་གསུང་ཡག་ཡག་པོ་རེད་པ། ད་གཅིག་དོ་སྣང་མང་པོ་ག་རེ་གནང་དགོས་རེད་ཞུས་པ་ཡིན་ན་ང་རང་ཚོ་ཚང་མ་གིས་གསུང་གི་ཡོད་ཀྱི་རེད། ཕྱག་དཔེ་དང་ལ་སོགས་པ་ལ་བཙོག་པ་བྱས་མ་ཤོར་བྱས་གསུང་དུས་ཙམ་པ་ང་རང་ཚོ་བཞག་གནང་ཟེར་ཏེ་ས་ཆ་མཐོ་ཅིག་ལ་བཞག་གནང་དགོས་རེད། ནི་སྤུ་གུ་ལས་མང་པོ་གསུང་གི་ཡོད་ཀྱི་རེད་པ། ཕྱག་དཔེ་དང་དུ་བ་ས་དེ་ག་རང་ས་ཨ་ནི་དེ་འདྲས་སུ་ག་འདྲ་ཞུ་དགོས་རེད། ནམ་རྒྱུན་ང་ཚོ་མི་བསྡད་སའི་རྐུབ་བཀྱག་དང་ནི་གང་མ་ཟ་བྱས་གསུང་གི་འདུག་བ། ཨ་ནི་ཕྱག་དཔེ་གཅིག་པོ་མིན་པ་བྱས་ལ། དེབ་ཚང་མ་འདི་འདྲ་གསུངས་ན་ཡག་པོ་ཡོང་གི་རེད་བསམ་གྱི་ལ། ང་ད་ང་ཆུང་ཆུང་སྒང་རྨོ་ལགས་ཀྱིས་མང་པོ་ག་རེ་གསུང་གི་རེད་ཞུས་པ་ཡིན་འདི་གསུང་གི་རེད་ལ། དེབ་ཡིན་གཅིག་མིན་གཅིག་ས་འདི་སྒང་མ་བཞག་ཨ། རྐུབ་བཀྱག་སྒང་མ་བཞག་ཨ། རྐུབ་བཀྱག་སྒང་བཞག་པ་ཡིན་ན་རྐུབ་བཙུགས་དང་དེབ་ལ་བཙོག་པ་མ་ཤོར་བྱས་ཨ་གསུང་གི་རེད་བ། ད་འོ་འདི་འདྲ་གསུང་གསུང་ད་ཆུང་ཆུང་སྒང་གསུང་ཞུ་བ་རེད་བ། ད་ལྟ་ང་ད་སོ་སོའི་སེམས་ནང་དེབ་ས་དེ་ཡང་དེབ་གཅིག་པོ་མིན་པ་སྐད་ཡིག་ས་ཡི་གེ་ཡོད་པའི་ཐམས་ཅད་ཨ་ནི་ཡང་སོ་སོའི་སེམས་ནང་ལོགས་ས་ཆ་མཐོ་པོ་བག་ཆགས་གཏིང་ཟབ་བཀའ་མོལ་བག་ཆགས་གཏིང་ཟབ་ཡོད་ཙང་དེབ་ཡོད་ཚད་ཡི་གེ་ཡོད་ཚད་ཀྱི་ད་ག་འདྲ་ཞུ་ཡིག་ཆ་ཚང་མ་སེམས་ནང་ཡང་མ་འདྲ་ཆགས་འགྲོ་འདུག་བ། འདི་ཡོད་དུས་ཙམ་པ་ལྷག་པར་དུ་བོད་ཡིག་དེབ་དེ་བཙོག་པ་ཅན་མ་ཆགས་པ་ཞིག་ཨ་འདྲ་གསུང་དུས་ཙམ་པ་ག་ལ་ག་ཙམ་གྱི་བོད་ཡིག་འདི་ངའི་སེམས་ནང་ལོགས་ལ་ད་ག་འདྲ་ཞུ་རེད་ས་ཆ་མཐོ་པོ་ཞེ་པོ་ཅིག་ལ་སླེབས་འགྲོ་འདུག་བ་ལ་ཞུས་ཙང་ང་རང་ཚོ་ནམ་རྒྱུན་ཕ་མ་ཚོས་འདི་འདྲའི་གི་ཆུང་ཙག་སྒང་དོ་སྣང་གནང་ཐུབ་པ་ཡིན་ན་ཕྲུ་གུའི་སེམས་ལ་བག་ཆགས་ཧང་སང་ཡང་གཏིང་ཟབ་པོ་རེ་བཞག་གི་རེད་བསམ་གྱི་ལ། ཡང་ཅིག་མེད་ན་སྔོན་མ་ང་རང་ཚོ་དེ་ཤག་མང་པོ་གནང་གི་ཡོད་ཀྱི་རེད། ད་དེ་ཤག་བོད་ལ་བོད་དེ་ཤག་ཞུས་པ་ཡིན་ན་རེད། སྔོན་མ་ནས་བྱས་འདི་གནང་གི་རེད་བ། ཕྲུ་གུ་བུ་བཅོལ་ཁང་ལ་མ་འགྲོ་གོང་ལ་འདི་གནང་གི་འདུག་བ། གྲོ་མ་འབྲས་སིལ་བཟོས་ན་གཟིམ་ཁང་ནང་ནས་ཞལ་འདོན་ཐེངས་མ་གཅིག་ཞལ་འདོན་གནང་ཨ་ནི་མཇལ་དར་ཕུལ་གནང་གི་འདུག་བ། ཕྲུ་གུ་ཆུང་ཆུང་ལ་མཇལ་དར་ཕུལ་ན་ཨ་ནི་ད་འདི་ནས་མུ་མཐུད་ཀྱི་སློབ་སྦྱོང་གི་ལམ་ཁ་འདི་བྱ་བ་ལམ་འགྲོ་ཡོང་ཤོག་ཟེར་འདྲ་གསུང་གི་འདུག་བ། ང་ཚོ་ཆ་བཞག་པ་ཡིན་ན། འདི་རེད་ལ། བོད་ཡིག་སྦྱང་གཞི་སྒང་བོད་ཡིག་དང་པོ་དེ་མ་སྦྱངས་གོང་ལ་ཨ་ནི་འཇམ་དཔལ་དབྱངས་ལ་སྐུ་ཕྱག་ཕུལ། དེ་ནས་ཨ་ནི་ཕྱུ་པ་གོན། དེ་ནས་འདི་གནང་གི་རེད་ལ། གྲོ་མ་འབྲས་སིལ་བཟོས་ན་ཅན་མཇལ་དར་གནང་འདྲ་གི་གནང་ཡག་གི་ལུགས་སྲོལ་ཅིག་རེད་ལ། ད་འདི་ཡིན་དུས་ཙམ་པ་ང་རང་ཆུང་ཆུང་སྒང་སྣང་བ་ཡོད་མ་རེད། ཡིན་ནའང་ད་ལྟ་ད་ངའི་ཨ་ཅག་ལགས་དང་ཁོ་རང་ཚོའི་བུ་ལ་གནང་དུས་ལྟ་དུས་ཧ་གོ་འདུག་ག་ལ། ཨ་ལས་ད་སློབ་སྦྱོང་ས་འདི་བྱ་བ་འདི་ག་ཚད་ཀྱི་འགན་ལྗིད་པོ་ཞིག་ཡོད་པ་ཡིན་མེད་ཀྱི་འདྲ་གི་བག་ཆགས་ཤིག་སླེབས་འདུག་བ། བྱས་ཙང་ང་རང་ཚོའི་མེས་པོའི་ལུགས་སྲོལ་འདི་ག་ཏོག་ཙམ་ཞིག་ཁྱེད་རང་ཚོས་རྙོག་འཛིང་མ་དགོས་གནང་བ་བྱས་མ་མུ་མཐུད་འདི་གནང་ཐུབ་པ་ཡིན་ན་དངོས་གནས་ཕྲུ་གུའི་ཐུགས་ལ་བག་ཆགས་གཏིང་ཟབ་པོ་ཡོང་གི་རེད་བསམ་གྱི། འདི་འདྲ་གི་བྱ་བ་ཆུང་ཙག་ཅིག་གིས་ཕྲུ་གུའི་ད་ཁྱེད་རང་ཚོའི་ཕྲུ་གུའི་སེམས་ལ་ག་རེ་དགོངས་ཀྱི་རེད་ཞུས་པ་ཡིན་ན། ཨ་ལས་ད་ང་རང་ཚོའི་བོད་ཡིག་སྦྱང་ཡག་གནས་ཚུལ་འདི་ང་ཚོས་མཐོང་དགོས་བྱེད་དགོས་ཡག་ཅིག་རེད་ཤག་དགོངས་ཀྱི་རེད། མ་གཞི་སྣང་མེད་བྱས་ད་ག་སེ་བཞག་གནང་མ་རེད་བསམ་གྱི་ལ། འདི་ནས་དེ་རེད། ཐང་ག་ཚིག་མཛོད་སྒང་ལ་ཐང་ག་དང་ཐང་ཁ་གཉིས་ཆར་འདུག་ལ། འདི་ནས་ཞེ་སའི་ནང་ལོགས་ལ་ཞལ་ཐང་གསུང་མཁན་འདུག་ལ། སྐུ་ཐང་གསུང་མཁན་འདུག་ཐང་ག་ཐང་ག་ང་རང་ཚོའི་ལྷན་རྒྱས་ཀྱིས་མཁྱེན་གསལ་ཡིན་གྱི་རེད་ལ། བོད་མི་རིགས་ཀྱི་ཐང་གའི་རིག་གཞུང་ནང་ཐང་ག་འདི་དངོས་གནས་ཧ་ཅང་གི་ཕུན་སུམ་ཚོགས་པོ་རེད་པ་ལ། ད་ང་རང་ཚོ་ཐང་ག་གཅིག་པོ་གི་དབྱེ་བ་ཕྱེ་བ་ཡིན་ན་ལས་དབྱེ་བ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། འདི་སྒང་ལོགས་ལ་ང་རང་ཚོ་བོད་ཤོག་སྒང་བྲིས་གནང་ཡོད་རེད། བོད་པའི་སྣག་ཚ་བྲིས་སྒང་བྲིས་གནང་ཡོད་རེད། དངོས་གནས་དེ་གའི་རྒྱུས་ལོན་གནང་པ་ཡིན་ན་ཧང་སང་ཡག་གི་ང་རང་ཚོའི་མེས་པོའི་གནང་སྐྱོང་ཕྱག་ལས་དེ་གའི་དངོས་གནས་ཧང་སང་ཡག་རེད་འདུག་བ་ལ། དེ་ནས་སྤོས་ཀྱི་ཞེ་ས་གཟིམ་སྤོས། སྤོས་ཕུལ། སྤོས་སྤར་གསུང་རོགས་གནང་། ད་སྤོས་སྤར་སྤོས་སྤར་གསུངས་ལས་གཟིམ་སྤོས་ཅིག་སྤོས་གནང་ན། མཆོད་ཁང་ནང་ལ་གཟིམ་སྤོས་ཕུལ་གནང་རོགས། ང་རང་ཚོའི་མཆོད་གཤོམ་མདུན་ལས་གཟིམ་སྤོས་ཕུལ་གནང་རོགས་ལ། བསང་བཏང་ཞུས་པ་ཡིན་ན་སྐུ་བསང་། སྐུ་བསང་བཏང་ན། འདི་ང་རང་ཚོའི་གཙུག་ལག་ཁང་མདུན་ལ་རོགས། ལྷ་སའི་གཙུག་ལག་ཁང་མདུན་ལ། སྐུ་བསང་སྤར་ན། སྐུ་བསང་བཏང་ན། གཟིམ་སྤོས་སྤར་ན། ཨ་ནི་འདི་ནས་དེ་ངས་བརྙན་ཐུང་ཞིག་གྲ་སྒྲིག་བྱས་ཡོད་ལ། འདི་དེ་རེད་ལ། ལྷ་ས་ས་ག་ཟླ་བ་ལ་སྐུ་ཕྱག་ཕུལ་གནང་པའི་རྣམ་པ་ཞིག་རེད་ལ། འདི་ནས་འདི་ནང་ལོགས་ལ་གལ་སྲིད་ཆབ་ཕུལ་མཁན་དང་འདི་གའི་ཚང་མ་ང་རང་ཚོ་མང་ཚོགས་དང་བླངས་ཐོན་གནང་རྒྱུ་རེད་ལ། ཨ་ནི་ནམ་རྒྱུན་ང་རང་ཚོ་ཕྱག་འཚལ་གསུང་གི་རེད་པ། ཕྱག་འཚལ་གསུང་གནང་པ་ལས་སྐུ་ཕྱག་ཕུལ་ན། ཨ་ནི་སྐུ་ཕྱག་ཕུལ་ན་གསུང་ཡང་ནི་ཡག་པོ་རེད་ལ། ད་ལྷ་ས་དཔེ་ཆ་བཞག་པ་ཡིན་གཙུག་ལག་ཁང་མདུན་དང་སངས་རྒྱས་སྟོང་སྐུའི་མདུན་ལ་ཨ་ནི་མི་མང་པོ་སྐུ་ཕྱག་འཚལ་གནང་མཁན་ཡོད་རེད་པ། ཨ་ནི་སྐུ་ཕྱག་ཕུལ་གནང་མཁན་ཡོད་རེད་པ། དགོངས་པ་ཚོམ་རོགས་གནང་། ཕྱག་འཚལ་གསུངས་པ་ལས་སྐུ་ཕྱག་ཕུལ་ན། བརྙན་ཐུང་འདི་ཅིག་མཉམ་པོ་ཅིག་གཟིགས་ན། ང་བརྙན་ཐུང་འདི་ཧ་ཅང་དགའ་པོ་ཡོད་ལ། འོ་དེ་རེད་ལ། འདི་ནས་ད་ལྷན་ང་རང་ཚོ་ཞུ་བ་རྒྱུས་ལོན་ཞུ་དུས་ལུང་པ་མ་འདྲ་ལ་ཡང་ས་ག་ཟླ་བ་ལས་གནང་ཡག་མ་འདྲ་ཡོད་རེད་པ་ལ། ད་དེ་ནས་དེ་ཅིག་གཟིགས་རོགས་གནང་། དེ་ཨ་མདོའི་བླ་བྲང་ལ་འདི་གནང་གི་རེད་གསུངས་རེད་པ། བུད་མེད་ཚང་མ་མཉམ་པོ་འཛོམས་གནང་བྱས་ཞལ་འདོན་གནང་དུས་ཞལ་འདོན་དེ་གླུའི་གཞས་ཀྱི་གདངས་ཅིག་སླེབས་ཡོང་དུས་ཙམ་པ་དངོས་གནས་ཧ་ཅང་སྙན་པོ་འདུག་ལ། ང་རང་ཚོ་མཉམ་པོ་ཅིག་གསན་གནང་ན། འདི་ནས་ག་རེ་ཁ་བཏགས་ལ་མཇལ་དར། ད་འདི་དག་ཆ་བྲིས་ཡོད་མེད་ང་གཏན་འཁེལ་བྱས་ཆོད་མ་སོང་། དགོངས་པ་ཚོམ་རོགས་གནང་། ཚིག་མཛོད་དང་མང་པོ་ནང་འཚོལ་ཡིན་དེ་ལས་རྙེད་མ་བྱུང་ལ། ཨ་ནི་ནམ་རྒྱུན་ཁ་སྐད་ནང་ལོགས་ནམ་རྒྱུན་ད་ནམ་རྒྱུན་བཤད་གསུང་སྟངས་རེ་བྱས་པ་ཡིན་ན་འདིར་འདུག་ག་ལ། མཇལ་དར་གསུང་གི་འདུག་ག་ལ། ཨ་ནི་མཇལ་དར་དེ་ང་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ནམ་རྒྱུན་ལྷན་རྒྱས་ཡིན་རྒྱ་ཆེ་ག་དོ་སྣང་ཞུ་གནང་ཡོད་རེད། ད་ང་རང་ཚོ་མཆོད་མཇལ་དང་དེ་གའི་ཐད་པ་ཡིན་ན་སྐུ་དང་འདྲ་མཇལ་དར་སྒྲོན་གནང་དུས་སྐུའི་མགུལ་སྒང་དེ་བཅད་སྒྲོན་གནང་མ་རེད་པ་ལ། ཡ་ཁོ་རང་ཚོའི་ཞབས་པུས་སྒང་བཞག་གནང་མ་གཞི། འདི་ང་རང་ཚོ་དངོས་གནས་བྱས་ན་དགུང་ལོ་བགྲེས་པ་ལས་མཇལ་དར་སྒྲོན་གནང་དུས་ད་ག་རང་རེད་ལ། དགུང་ལོ་བགྲེས་པའི་མགུལ་སྒང་མཇལ་དར་སྒྲོན་གནང་ཡག་གི་ཤེས་དངོས་གནས་བྱས་ན་འདི་གནང་མ་ཆོག་པ་རེད་ལ། གང་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ནམ་རྒྱུན་ག་འདྲ་གནང་དགོས་རེད་ཞུས་པ་ཡིན་ན། མཇལ་དར་དེ་རྒན་གོག་གི་ཕྱག་སྒང་ཕུལ་གནང་ཡག་རྒན་གོག་ཡང་མིན་ན་རྒན་ལགས་ལ་སོགས་པ། ད་ད་ཅི་ཞེ་ས་སྐྱོན་ཡག་གི་ད་གཅིག་པ་བྱས། ཁྱེད་རང་གི་ལས་དགུང་ལོ་བགྲེས་པ་ཁྱེད་རང་ལས་རིམ་པ་མཐོ་བ་ཡིན་པ་ཡིན་ན་ཕྱག་སྒང་འདུག་སེ་ཡར་འདུག་སེ་ཡར་ཕུལ་གནང་བས། མ་གཞི་མགུལ་སྒང་འདུག་སེ་ཡར་སྒྲོན་གནང་ཡག་དེ་དངོས་གནས་བྱས་ན་མ་འགྲིག་པ་རེད་གསུང་གི་འདུག་ག་ལ། ད་ང་ཚོ་ཆུ་སྒང་ཕར་ཕུལ་གནང་ན་ཡང་ལོགས་ཀ་རེད་པ་ལ། དེ་ནས་ཅིག་མགུལ་སྒང་འདུག་སེ་སྒྲོན་གནང་ན་འགྲིག་ག་རེད་པ་ལ། ཡིན་ནའི་ལས་ རྒན་པ་ཕུལ་གནང་དུས་ཨ་ནི་ཕྱག་སྒང་ཕུལ་གནང་ཏོག་ཙམ་ཞིག་རླན་པོ་ཡོད་པའི་བཟོ་ཞིག་ཡོད་རེད། ད་དེ་ནས་ད་དུང་ང་རང་གཅིག་ཞུ་འདོད་བྱུང་བ་ཞུས་པ་ཡིན་ན་སྔོན་མ་གི་ངའི་རྨོ་ལགས་ཀྱིས་གསུངས་དུས་སྔོན་མ་བོད་ལ་ཨ་ནི་གལ་སྲིད་ཁྱེད་རང་རྒན་ལགས་ངོས་འཛིན་གནང་བ་ཡིན་ན་དགེ་རྒན་ངོས་འཛིན་གནང་བ་ཡིན་ན་ཨ་ནི་དངོས་གནས་ཁྱེད་རང་རྒན་ལགས་དེ་ངོས་འཛིན་གནང་ཚར་བའི་གཞུག་གུ་དཔེ་དེ་གྲ་རྒྱས་པོ་ཞེ་པོ་ཅིག་གནང་དགོས་རེད་གསུང་གི་འདུག་ག་གང་ཡིན་ཟེར་ན་དགེ་བའི་བཤེས་གཉེན་ཟེར་ན་ད་ང་རང་ཚོ་སྣང་མེད་བཏང་མ་ཉན་པ་ཟེར་རེད་བ་ལ། ད་ཡིན་ནའི་ལས་དེ་ཤག་ག་འདྲ་ཞུ་དགོས་རེད། ང་རའི་འཚོ་བའི་ནང་ཞུ་ནའི་རེད། དཔེ་དེ་འདྲ་རྒན་ལགས་ལ་ཕར་རྒན་ལགས་ནམ་ཡང་ཡང་དག་པ་མ་རེད། ཡིན་ནའི་ལས་རྒན་ལགས་ལ་མ་མཐའ་ས་གི་བརྩི་འཇོག་དང་བརྩི་འཇོག་དང་དེ་གས་མེད་པའི་མང་པོ་མཐོང་དུས་ཙམ་པ་དེ་ཙང་ང་ཚོ་ག་འདྲ་ཞུ་དགོས་རེད། སེམས་གཏིང་ནས་ནང་ནས་གཟིམ་ཁང་ནས་གསུང་ཡག་དང་དེ་གས་མང་ཙམ་གསུངས་ན་ཨ་ནི་ནང་མིག་དཔེ་བསྟན་གནང་སྟངས་སྒང་ལ་གལ་ཆེན་པོ་རེད་བསམ་གྱི་ལ། ད་ངའི་ཨོ་ལགས་ཉི་མ་གུང་སེང་ལ་བོད་ཡིག་རྒན་ལགས་ཅིག་གདན་འདྲེན་ཞུས་རྗེས་ཁོང་ལ་ཡང་དམིགས་བསལ་གྱི་བོད་ཡིག་སྦྱང་ཡག་གི་གདན་འདྲེན་ཞིག་གནང་དུས་ཙམ་པ་ཨ་ནི་རྒན་ལགས་གདན་འདྲེན་ཞུས་གནང་དུས་ང་ཚོ་ཉི་མ་དང་པོ་དེ་ང་ཚོ་ནང་མི་ཚང་མ་མཉམ་པོ་རྒན་ལགས་རྩར་གཟིམ་ཁང་ལ་ཕར་བཅར་ཨ་ནི་མཇལ་དར་འཁྱེར་དེ་ནས་གསོལ་ཇ་གསོལ་དམ་གང་འཁྱེར་འདྲ་བྱས་རྒན་ལགས་གདན་འདྲེན་ཞུ་བར་ཕྱིན་པ་རེད། དེ་ཉི་མ་ནས་ལུགས་སྲོལ་ཁོ་རང་ང་ཚོ་བོད་པའི་ལུགས་སྲོལ་ནང་དར་གྱི་ཡོད་རེད་གསུང་གི་འདུག་བ། རྒན་ལགས་ངོས་འཛིན་གནང་དུས་མཇལ་དར་བསྣམས་གསོལ་ཇ་གསོལ་དམ་གང་བསྣམས་བྱས་འདུག་གནང་ཡག་ཡོད་རེད་བསྣམས་ཡག་ཡོད་རེད་གསུང་དུས་ཙམ་པ་ཨ་ནི་ང་ཚོ་ཚང་མའི་སེམས་ནང་ག་རེ་ཟེར་ན་འོ་ད་གནས་ཚུལ་འདི་དངོས་གནས་སྣང་མེད་བཏང་མི་རུང་བ་ཅིག་རེད་ཤག་བསམ་བྱས་འོ་དེ་འདྲ་གི་བསམ་བློ་ཞིག་འཁྱེར་བྱས་སློབ་སྦྱོང་འགོ་བཙུགས་ཡོད་རེད་བ། འོ་འདྲ་གནང་ན་དངོས་གནས་ག་འདྲ་ཞུ་དགོས་རེད། ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་ལ། ཨ་ནི་དེ་རིང་གི་ཞེ་སའི་ལེ་ཚན་འདི་འོ་ད་ག་མཚམས་བཞག་ཡིན་ལ། ཨ་ནི་དེ་ནས་ད་ང་རང་ཚོ་དགོན་པའི་ནང་ལོགས་དང་དུ་བ་ཐད་དུས་དོ་སྣང་གནང་དགོས་ཡག་གི་ས་ཆ་མང་པོ་ཧ་ཅང་མང་པོ་ཡོད་རེད། ད་ཡིན་ནའི་ལས་ཨ་ལས་ཆུང་ཙག་དེ་གའི་ནས་འགོ་བཙུགས་ན་ཨ་ནི་ཁྱེད་རང་རྒན་པ་ཡིན་པ་ཆ་བཞག་ནའི་ལས་ཁྱེད་རང་གིས་མཁྱེན་ཐུབ་པ་དང་དེ་གའི་ཕྲུ་གུ་མ་ཁ་ནས་གསུང་གི་རེད་བ། ཞལ་ཚ་བའི་གཏམ་འདི་སྙིང་ཚ་གསུང་དུས་ཙམ་པ་ཨ་ནི་ཕ་ཕྲུ་གུ་མང་ཙམ་གསུང་གནང་ན་ཕྲུ་གུ་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི། ད་དེ་རྙོག་དྲ་འདུག་འདྲ་འཛེམ་གནང་བྱས་གཡུག་བཞག་གནང་ན་ཡང་ཡག་པོ་ཡོད་མ་རེད་བསམ་གྱི། ལྷག་པར་དུ་ང་ཚོ་དགོན་པ་དང་འདྲ་ན་ད་གུས་ཞབས་དེ་མ་མཐའ་ས་རེད་བ་ལ། འོ་དེ་དོ་སྣང་གནང་དགོས་ཡ་རེད་བསམ་གྱི། ད་དེའི་གོང་གི་གཟའ་འཁོར་དེ་ལྷ་ས་གང་ཞིབ་ཅིག་བཏང་བ་རེད་ལ། ཨ་ནི་བྱས་ཙང་ངའི་བརྙན་ཐུང་ཧ་ཅང་མཛེས་པོ་ཞིག་རྙེད་བྱུང་བ་ལ། ལྷན་རྒྱས་དང་མཉམ་པོ་ད་ནས་ལྷན་རྒྱས་ལ་སྤྱན་འབུལ་ཞུས་ནས་འགྲོ་བཅུག་ལ། ཨ་ནི་མཉམ་པོ་གཅིག་གཟིགས་གནང་ན། ཨ་ནི་དེ་རིང་ད་ག་ཙམ་བཤད་ཡིན་ལ། ལྷན་རྒྱས་བསྟན་བྱ་གོ། ལེའུ་བཞི་པའི་ནང་མཇལ་ཡོང་།